ཡ་དེ། ག་རི། ཏག་ཏག་ཆགས་ཚར་ད་ན། ཡ། ད་དེ་ང་རང་ཚོ་སྔོན་མ་རི་ཤི་ཉལ་ས་རྒྱ་གར་རྩ་ལ་སླེབས་དེ་ཨོ་ཏེ་པ་ལ། ཨ་ལ་ཅ་ལ་ཏིས་ལུ་མ་ང་རང་མཉམ་འབྲེལ་ཚོང་བ་ཡིན་མ་རེད་ད། ཆེ་ཨའི་ཊེམ་སྣ་ཁ་བཞི་ཞིག་ཡིན། ད་དེ་རྒྱ་གར་ཟེར་ནས་ཨའི་ཊེམ་གསུམ་བཞི་བྱས། རྒྱ་གར་ཁོ་རང་ཚོ་ཡི་སུ་ཇི་དང་ར་གི་རྩམ་པ་འདིར། ཡ་ཡི་རི་དེ་ག་འགྲོ་ཡ་རེད་དེ། ཡ་ཡི་རྩེ། ཡ་ཡི་རི་ཡོད་ཅིག་འདི་ས་བ་གར་དང་ཉི་མ་མེད་རོགས། འོན་ཏེ་ས་བ་རུ་ཡོད་ཟེར། གླང་ཆེན་ཡ་ཅིག་དེ། ས་ས་འགྲོ་དང་འགྲོ་འགྲོ་ནི། མོ་ཊ་མ་འགྲོ་ནི་ལྷ་ཡ་ཅིག་དེ། ད་ལན་འདི་ག་དང་ཅིག་ཨོ་ཨོ་ཨོ། ཏུ་གང་ན་ཅི་མ་རེད། ಆಗಿ ಹಿಂದೆ ಹೋಗಿ ಮುಂದಕ್ಕೆ ಬಂದ್ಬಿಡಿ. ག་རི་ཛའོ་མི་འདུག་ལ་ས་དེ་ནི། འདམ་ནི་ག་རི་ལ། ཅ་ལག་མང་དྲགས། ཨོ་རེད་ཚོ། ಗುಂಡಿಗೆ. किधर से जाओ? ಅಚ್ಚರ್ ನೋಡು, ಅಚ್ಚರ್ ನೋಡು. ತಡಿಯಾ. ಕಲ್ ಕೊಟ್ಟಿದೆಯಾ? ཁ་ཆེར་ད་གོ། དེ་ནི་ཡ་ཟ་ན་ཨ་ནི་ཁོ་ཟ་ཏོག་ལེ། དེ་པར་རུ་རྡོ་རུ་ཞིབ་ཞིབ་མང་པོ་འདུག་ཧམ་འགྲོ་བྱས་དེ་བཞིན་འཛག་མེད་ས། ག་རི་བརྗེ་བོ་རྒྱག་བྱས་ཡང་ཆོག་མཆན་ཡང་སང་ཉིན་ཆོག་མཆན་ཟ་བ་ཞུ། དེ་ག་འདི་བཞིན་འཛག་ཐུབ་ཞིག ನಾನು ಹೋಯ್ತೀನಿ ದಾರಿ ಬಿಡಿ ಕೆಳಕ್ಕೆ. नीचे जाएगा। ཝན་ཡ་ཤུ་ཝན་གེ་ན། པགས་པ་འདི་ཉ་ཛ་དུན་མོ་ར་འདི་ཉ། དེ་ཤུགས་ཆག་རོ། འདི་ཉ་ཛ་མོ་འདི་ལ་ད་ཕ་སི་ཀི་པགས་པ་དེ་ནས་སྤིད་གང་འགྲོ་ད། ཁོ་པགས་པ་མོ་ར་སྤིད་གང་ཛ་ཡ་རང་གི་ཛ། བྲོས་མ་རེད་བསམ་སོང་། སྤིད་གང་བྲོས་སོང་། ལའོ་ར་ལའོ་ན་ན་མ་ལེ། འདི་ཡར་འགྲོ་ག་ལེ་པེ། དེ་ནས་ཡར་སོང་ན་ནི་འགྲོ་ཐུབ་ཀྱི། ད་འདི་ད་ལ་བ་ཟིན། ཅ་ལག་ཡོད་ཉུང་ཉུང་ཡོད་ལགས་སོ། ད་འདི་ད་ལ། ད་ལི་འདུག་ཕུལ་སྤིད། དེ་འདྲ་རེད། ཨོ་ཙག་ཏུ་ས་དུ། ཤུགས་ད་ཡོད་རེད་དེ་ལ་ཁོང་ཚོ་བཏང་བཏང་ན། ས་དེ་གི་དེ་རང་ལ་འགག་ས་ཡ་ཁོ་ཚོ། དེ་ནི་ཡར་འགྲོ་མ་ཐུབ་ལགས། པ་ས་མ་མ་བུ་དེར་ཡོད། ད་འདྲ་རང་གི། ཁོང་འདྲ་རེད། ང་མཉམ་པོ་འདུག་ཆེ། ད་འདི་ལ་པན་ཅར་ཆགས་འདུག་ཨོ་ཁུ་ཐུང་ངུ་ཏོ། ཀེའུ་ཁུ་ཏོ། बहुत लेट है। पंचर नहीं होगा तो ऊपर तक निकल देगा हम। तो ट्रैक्टर यहाँ आता है। तो ट्रैक्टर पंचर है तो फिर कैसे ले जाएंगे ऊपर? कौन सा? गाड़ी। ये तो कुछ भी कर सकते हैं, वो स्टेपनी चेंज करके ले जाएगा। तुमको मालूम है ना? मालूम है, अभी ट्रैक्टर किसको बुलाएंगे? ट्रैक्टर वो शक्तिमान ट्रैक्टर होगा। नहीं, नहीं, ट्रैक्टर तो कोई भी आता है। उसको बोले ना। तो क्या वो महेश का? महेश का वो डेली वेज गया। हम। Puncture church, puncture. Puncture church, हाँ? Puncture church. Puncture. वो दोनों इधर से गया। किधर से? शॉर्टकट इधर से। ཡ་བཀྲ་ཤིས་བདེ་ལེགས་ཚང་མ་ལ། ཨ་ནི་ད་དེ་རིང་དེ་ང་རང་ཚོ་གཞིས་ཆགས་ཀོ་ལི་གྷལ་གྱི་ད་ལྟ་གཞིས་ཆགས་རྒྱབ་ལ་རི་ཆེན་པོ་ཡོད་རེད། རི་ཡི་རྒྱབ་ལ་ཨ་ནི་རྒྱ་གར་སྒང་ད་ལྟ་ཁག་གསུམ་བཟོས་ཡོད་རེད། ཨ་ནི་འོ་དེ་རེད། མི་ཚང་128ཡོད་རེད། དེ་ལ་ཨ་ནི་སྐམ་ཟས་རིགས་ས་ག་ཟླ་བ་ཉིན་མོ་ལ་ཨ་ནི་རེ་ཤན་བཀྱག་འགྲོ་གི་ཡོད། འདི་གི་སྦྱིན་བདག་གཙོ་བོ་ད་ལྟ་མི་ནི་སོ་ཊར་བཞུགས་མཁན་མི་ནི་སོ་ཊ་ལ་ཚོགས་པ་རྒྱ་མཚོ་ཆུ་ཐིགས་ཀྱི་ཚོགས་པ་ཆགས་འདུག་ཨ་ནི་མི་ཚང་128ལ་རེ་ཤན་སྐམ་ཟས་རིགས་སྒོར་མོ་1000་1000གི་ཉོས་ནས་འཁྱེར་འགྲོ་གི་ཡོད། ད་ལྟ་ལམ་ཁ་ཆ་ག་ལ་ང་ཚོ་ག་རི་འཕྲོ་བརླག་འགྲོ་སོང་། ག་རི་འཕྲོ་བརླག་འགྲོ་བྱས། ད་ག་རི་ང་ཚོ་ཊེག་ཊར་ལ་ཡིན་པ་རི་སྒང་ལ་ད་ཊེག་ཊར་ཡག་སར་ག་རི་ཕ་གི་ལམ་ཁ་དཀྱིལ་འཕྲོ་བརླག་འགྲོ་སོང་། འདི་ག་རི་འདི་སྦྱིན་བདག་ང་རང་ཚོ་ཀོ་ལི་གྷལ་ངག་དབང་ཡེ་ཤེས་ངག་དབང་སེང་ག་རི་རེད། སྙིང་རྗེ་ཁོ་ང་གཡར་སོང་། རྒྱ་གར་འབྲེལ་བ་བྱས་ནས་འཁྱེར་འགྲོ་གི་ཡོད། ལམ་ཁ་ག་རི་འཕྲོ་བརླག་འགྲོ་བྱས་ད་ང་ཚོ་ཊེག་ཊར་ནང་བླུགས་ནས་འཁྱེར་འགྲོ་གི་ཡོད། འདི་ནས་ད་ལྟ་ཆུ་ཚོད་2། འདི་ཡང་ཚོ་ལམ་ཁ་ཡར་འགྲོ་གི་རེད་བ། ཨ་ནི་འདི་ཁ་སང་ལྟེ་བ་བྱས་ནས་ཞག་མ་གཉིས་སྔོན་ལ་འགྲོ་ཡ་བྱས་བྱས་ཨ་ནི་ཆོག་མཆན་མ་རག་བྱས་འདི་ལྷག་སོང་། དེ་ནས་ང་ཚོ་རི་སྒང་འགྲོ་ཡ་ལ་ནི་མ་ནི་ཕོ་རེསི་ནི་ཆོག་མཆན་ཞུས་ནས་འགྲོ་དགོས་རེད། ཉི་མ་གཅིག་སྔོན་ནས་ཉི་ཤུ་རྒྱ་ཆེ་བོ་དེ་པ་རུ་ལ་གཟའ་ཉི་མ་འགྲོ་ཁེལ་བྱས་ཆོག་མཆན་རག་མ་སོང་པ་རུ་ལ་ར། ད་རིང་དེ་ཊེག་ཊར་ནང་ལ་ཨན་ལོཌ་བྱེད་ཀྱི་ཡོད། ག་རི་བཅོམ་ནས་ག་རི་ཕར་བླུགས་བྱས་ནི་འདི་ནས་ཡར་འགྲོ་ཡ་ཡིན་ར། རོགས་པ་ད་ལྟ་ངའི་ཅོ་ཅོ་བྱས་ཅོ་ཅོ་སྐྱེ་དམན་ཅོ་ཅོ་གི་བུ་འདུག་བྱས་ང་ཚོ་ཁྱིམ་མཚེས་ཨ་ཅེ་ཨ་སྒྲོལ་མ་ཡོད། འདུག་བྱས་ང་ཚོ་ཚང་མ་ཆགས་འགྲོ་གི་ཡོད། འདུག་བྱས་འདུག་རེད། ད་ང་ཚོ་གཞིས་ཆགས་རེ་ཤན་ཁོ་ཨན་ལོཌ་བྱེད་ཀྱི་འདུག་ཀྱང་ང་རང་ཚོ་རོགས་པ་སླེབས་ཡོད་དེ། པན་ཅར་བ་ལགས་དེ་པན་ཅར་བཟོ་ཡིན་རེད་ཁོ་རང་། རེད་པན་ཅར་བ་ལགས་ཡོད་པས། ག་རི་ཕ་གི་ནང་བླུགས་མི་ཁོག་པ་ཡོད་ཆེན་པོ་འདུག་ད་ག་རི་ཊེག་ཊར་གང་ཆགས་སེ། ट्रैक्टर में अभी नहीं भरते। ट्रैक्टर में फुल हो गया। ट्रैक्टर में अभी अच्छा से जोड़ेगा तो वो टाइम पे। ག་རི་འདི་ཁོག་པ་ཆེན་པོ་རེད། ང་ཞིག་འདི་ཁྱི་ལ་ཟ། ད་ཊེག་ཊར་ད་ཊེག་ཊར་པུ་ར་ཁེངས་སོང་དུས། འདུག་བྱས་ད་ང་ཚོ་ཆུ་ཚོད་12ཟིན་འགྲོ་ཞིག་ལེཊ་བྱེད་བྱེད་ས་རེད། ལེཊ་བྱས་ཉེ་ང་ཚོ་ད་ང་ཚོ་འདུག་བྱས། ཁོང་ཚོ་ད་ལྟ་ལམ་ཁ་ཕྱེད་ཀ་ད་སླེབས་མེད། ད་ལྟ་30་ཙམ་སླེབས་ཡོད་ཕན་ཆད། ད་འདུག་བྱས་ང་ཚོ་གཞིས་ཆགས་མ་མཐོང་གི་འདུག་ནི་གཞིས་ཆགས་མ་ག་ཨ་ནི་འདུག་བྱས་རི། ངའི་སྐྱེ་བོར་ད་ང་ཚོ་རི་འདི་གཉིས་ཀྱི་བར་དུ་ཞུ་བ། འདི་དང་འདི་གཉིས་བར་དུ་མ་པོར་བབས་གོ་རི་རྒྱབ་ལ། ཨ་ནི་འདི་རྒྱབ་ལ་ནི་རྒྱ་གར་སྒང་བ་རེད། རྒྱ་གར་སྒང་གསུམ། རྒྱ་གར་སྒང་གསུམ་བར་འདི་གཉིས་རི་གཉིས་བར་དུ་དེ་ལ་ཨ་ནི་རྒྱ་གར་སྒང་དཔེ་ཧང་སང་སྐྱོ་བོར། ད་ཁོང་ཚོ་ཡིན་ན་ཉོ་ཆས་འགྲོ་རྒྱ་དང་སྨན་ཁང་འགྲོ་ད་གོ་འགྲོ་དགོས་ན་ར་ང་ཚོ་གཞིས་ཆགས་ཀྱི་སྨན་ཁང་གཞིས་ཆགས་སྨན་ཁང་གཞིས་ཆགས་ཕྱོགས་ལ་ད་ཨོ་ཏེ་པ་ལ་རྒྱ་གར་སྨན་ཁང་དང་ཉོ་ཆས་རྒྱ་གར་མ་ནི་མ་སླེབས་བར། ལམ་ཁ་དེ་ག་རང་ནས་མ་བབས་སླེབས་བར་ཁོང་ཚོ་རིན་མ། S22 Ultra གི་ཛུམ་ག་འདི་ད་ད་ངས། བི་ལིཤ་དགོན་པ་རེད་དེ། མཐོང་ད། བི་དགོན་པ་རེད། ཨ་ནི་ང་ཚོ་གཞིས་ཆགས་མ་ང་ཚོ་ཀེམ་གོ་འདི་རོ། ཀེམ་འདི་མ་རེད་འདི་ཨེས་བི་ལིཤ་ཤིག་ང་ཚོ་ཀེམ་འདི་ཅར་ཤི་ད། ང་ཚོ་ཀེམ་འདི་འདི། ང་ཚོ་ཀེམ་འདི། ཨོ་ཏི་ལི། ཆིན་ཆིན་མཐོང་གི་ད། འདི་རེད། འདུག་སེ། རི་འདི་རྒྱབ། ཨ་ནི་ང་ཚོ་བི། ད་ལྟ་ང་ཚོ་བི་ཨ་ནི་ཆོག་མཆན་ཞུས་འགྲོ་གི་ཡོད་དེ་པ་རོ། ཆོག་མཆན་མེད་ན་འགྲོ་ཆོག་མེད་རེད། ཊེག་ཊར་སླེབས་འདུག་ང་ཚོ་ཊེག་ཊར་དེ་སླེབས་འདུག་ཊེག་ཊར་ཅ་ལག་ཁྱེར་ནས། ཊེག་ཊར། སྦོམ་པ། ཡའི་སྦོམ་པོ། ཡ་ད། དེ་ལྟ་ཐུག་ཤི་རུ་དེ་རང་ཐུག་གི་ན། སྦོམ་ཤི་དེ་དང་དེ་ཡང་། ཨེ་འདི་སྦོམ་པོ་དེ་མ་ཤི་སྦོམ་པོ། ཤི་རུ། ད་དུ་རྒྱབ་ལོ་དེ་ནི་འདི་ཆེ་དྲགས་མཐོང་དུ། དེ་བ་ཅིག་སྦོམ་པོ། ལོ་སྟོང་ཕྲག་མང་འགྲོ་ས་ཅིག་ཡིན་གྱི་རོ། ཨ་མོ་ལྕགས་མོ་འདི་འདི་ཆེན་པོ་ཞིག་རྒྱབ་ལོ་འདི། ཨ་མོ། ཤིང་ཏོག་ག་ལ་སྐྱེས་པ། ཨོ་ཧར་འདི་བསམ་ཚེ། ལ་ཆུ་སྐྱེས་ན་ལ་ངེས། གླང་ཆེན་སྐྱེས་མ་ར། ད་ལ་ཡོད་འགྲོ། ཨ་ལ། དེ་གླང་ཆེན། ཆ་ཚང་། གླང་ཆེན་སྐྱག་པ་ཚ་བོ་ཚོ་བཏང་ཞིག་དང་ར། ཧ་རེ་སྐད་ཞིག་ཆུ་ཡིན་ཟེར། ཆུ་ཡིན་ཟེར་ར་ནས། རྒྱ་གར་གང་སླེབས་འགྲོ་ད། ཐག་རིང་པོ་ཞུས་འདུག་ད་དཀོན་མཆོག་ག་རེ་སྐད་རེད། ཀོམ་པ་ཀལ། ಇಲ್ಲಿ. ಆಮೇಲೆ ಬೇರ? ಕರಿದಿಂಬ. ಕರಿದಿಂಬ ಎಷ್ಟು ಕಿಲೋಮೀಟರ್? ಒಂದು 5 ಕಿಲೋಮೀಟರ್ ಅದ. 5 ಕಿಲೋಮೀಟರ್? ಹಾ. 5 ಕಿಲೋಮೀಟರ್? ಹಾ. ಇಲ್ಲಿ? ಕೊಂಬಕಲ್. ಕೊಂಬೆಗಲ್ಲು. ಇಲ್ಲಿ ಇಲ್ಲಿ ಇದ್ದಾರೆ. ಇಲ್ಲಿ? ಕೆರೆದಿಂಬ. ಇದು ಗೊಂಬೆಗಲ್ಲು. ಕೊಂಬಕಲ್. ಹಾ. ಆಮೇಲೆ? ಕೆರೆದಿಂಬ. ಇಲ್ಲಿ ಎಷ್ಟು ಫ್ಯಾಮಿಲಿ? ಎಷ್ಟು ಜನ ಇದೆ ಅಲ್ಲಿ? 30 ಮಡಿಕೆ. ಇಲ್ಲಿ ಮನೇಲಿ ಆಯ್ತಾ ಎಲ್ಲ? ಹಾ. ರೋಡ್ ಇಲ್ಲ. ಗಾಡಿ, ಗಾಡಿ ಎಲ್ಲಿಂದ ಹೋಗ್ತಿದೆ? ಗಾಡಿ. ಗಾಡಿ. ಇಲ್ಲಿಂದ ದಾರಿ ಇದೆ. ಅಲ್ಲಿ ಅಡ್ಡನ ಕಡೆಗೆ ಹೋಗಿ, ಎಲ್ಲಿ ಗೊತ್ತಾ? ಅಲ್ಲಿ ತಂತಿ ಕಟ್ಟಿದೆಯಲ್ಲ, ಕರಾವಳಿ ಗಡ್ಡೆ. कार्ड किसका पास है, वो पूरा लाइन करके बता दो। कार्ड है इधर। कौन सा गाँव है बोला? कौन सा गाँव? ಇದು ಯಾವ ಊರಿದು? ಕೆರೆದಿಂಬ, ಗೊಂಬೆಗಲ್ಲು. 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 འདིར་དང་མི་ཚང་འདིར་ཞུ་དཔེ་སྐྱོ་འདུག་ཁོང་ཚོ་རེད་འདུག་ये राशन कार्ड है? नहीं, अंडा का देते ना, वो इसका, हाँ, मंथली, अच्छा, मंथली। एक एक फैमिली को ऐसा फैमिली का, एक एक फैमिली का ही साथ है। ये, ऐसे वाला ले लो। हाँ, ऐसा वाला ले लो, देखेगा, फिर देगा, है ना? हाँ। ನಂಬರ್ देकर, है ना? ಈ ತರ ಕಾರ್ಡ್ಗಳು ಎತ್ಕೊಂಬಂದ ಕೇಳ್ಬಿಡಿ, ಸರಿಯಾ? ಕಾರ್ಡ್ಗಳು ಮಾತ್ರ ಕೊಡೋದು. हाँ, ये कार्ड है ना? हाँ, ये कार्ड तन टेन ठीक से, कौन सा खासी डबल लिंक दो। डबल माने ऐसे दिन कार्ड नंबर। དང་པོ་དཀར་པོ་ཡ་འདུག་དེ་དེ་དེ་ཅུང་ལེན་ཅུང་རོ། དཀར་པོ་ཡ་འདུག་རོ། हाँ, कार्ड पूरा ले लो। पूरा ले लो। नेम, नाम बोलेगा ना, नाम बोल के देगा। མ་དེ་རོ། ལེན་ཅུང་ཅོ། ཅ་ལག་མ་འགྲིག་རོ། ಲೈನ್ ಇಲ್ಲಾಂದ್ರೆ ಲೈನ್ ಏನ್ ಇಸ್ಬಿಡ ಮೂಡೋ ಮೈಣ ಅಲ್ವಣ? ಕಾರ್ಡ್ ಇಸ್ಕೊಳಮ್ಮ. རེ་ཤན་འདི་ཁོ་རང་ཚོ་ལ་ཀར་འདུག་རོ། ཀར་ལ་ལྟ་ནི། ཁོ་ཚོ་མི་ཚང་སྐྱོ་བོ་གི་ཆེད་དུ་གཞུང་ནས་ཁོ་ཚོ་རེ་ཤན་འགྲོ་རག་གི་འདུག་དེ་བཞིན་དུ་ཁོ་ཚོ་ལ་ཀར་འདུག་ཨ་ནི་ཀར་ལ་ལྟ་ནི་ཨ་ནི་ཁོ་ཚོ་རེ་ཤན་བཀྲམ་མེད་ཡིན་པ། གཞན་པ་ཡང་ཁོ་ཚོ་མི་ཚང་ཁ་ཤས་ཌ་བལ་ལིང་འདུག་ཁོ་ཚོ། ಒಂದ್ ಎರಡು ಮೂರು ಸೇರ್. མི་ཚང་སྐྱོ་བོ་འདི་ཚོ། ཁོ་གོ་ཐག་ཁྲུས་མེད་རེད། ཤིང་ནགས་ནང་ནས་མང་པོ་ཐོན་ཡོང་ཐོག་ཙམ། ཀོམ་པེ་ཀོམ་པེ་ཀ་ལེ་ན། ཀོམ་པེ་ཀ་ལེ། ཀོམ་པེ་ཀ་ལེ་དེ་ལ་མི་ཚང་ཕལ་ཆེར་28་རེད་ཅིག་ལ་སོ། ཨ་ནི་ད་ལྟ་ཤིང་ནགས་ནང་འདུག་ནང་པོ་ར། ཨ་ནི་འདི་ནི་ཕར་འགྲོ་ས་མི་འདུག་ང་ཚོ་ག་རི། ཨ་ནི་དེ་རེད་ཁོ་ཚོ་ཚུར་ཤོག་ལབ་པ་རྒྱ་གར་ཚང་མ་ཚུར་སླེབས་བྱས། ཁོ་དེ་ལ་རེ་ཤན་བཀྲམ་མེད་ཡིན། ཨ་ནི་འདི་གི་མི་ཚང་རེ་རེ་ལ་སྒོར་མོ་1000་1000་གི་རེ་ཤན་ཡོད་རེད། འདི་གི་སྦྱིན་བདག་འདི་ད་ལྟ་མི་ནི་སོ་ཊ་གི་ཚོགས་པ། རྒྱ་མཚོ་ཆུ་ཐིགས་ཀྱི་ཚོགས་པ་རེད། ཨ་ནི་ང་ལ་ཨ་ནི་མི་ཚང་128་ལ་རེ་ཤན་བཀྲམ་རོགས་བྱེད་ལབ་ནས་ང་ལ་དངུལ་ཞིག་བཏང་ནས་ས་ག་ཟླ་ཉིན་མོ་ལ། ཨ་ནི་མི་ཚང་རེ་རེ་སྒོར་མོ་1000་1000་གི་རེ་ཤན་ཡོད། ཨ་ནི་ཨ་ཊ་ཀི་ལོ་10། ཨ་ནི་འབྲས་ཡོད། སྣུམ་ཚྭ་རྒྱ་གར་ཁོ་རང་ཚོ་སྒང་གི་རྒྱ་གར་ལ་དགོས་ཡས་ཀྱི་ཅ་ལག་ཡོད་ར། དེ་ཚང་མ་ཉོས་ཡོད་ར། ཨའི་ཊེམ་ཨའི་ཊེམ་སྣ་བརྒྱད་དགུ་སྣ་དགུ་ཡོད། ངས་ད་ལྟ་ངས་བསྟན་འོང་ར། འདུག་བྱས་ད་ད་ཧ་གོ་འདི་ཀོམ་པེ་ཀལ་གྱི་རྒྱ་གར་སྒང་འདིར་སྤྲད་དེ་ཡོད་ར། དེ་རྗེས་ལ་ང་ཚོ་འདི་མ་ད་ལྟ་ཀི་ལོ་མི་ཊར་3་འགྲོ། འོ་དེ་ལ་ནི་སྤྲད་ཡིན། ཨ་རིམ་དེ་འབྲས་ཀི་ལོ་5་བྱེད་རོགས། ཨ་ནི་ཁྲ་པེ་ཀེཊ་གཅིག་སྣུམ་གཅིག་གོ་རམ་ཀི་ལོ་ཕྱེད་ཀ་ཨ་ནི་ཨ་ཊ་བྱེད་རོགས། ཨ་ཊ་ཀི་ལོ་10། རེཌ་ལེ་བལ་ཆ་པ་ཏི་བྱེད། ཨ་ནི་འདི་ར་གི་རྩམ་པ་ཡོད། སོ་ཇི། ཨ་ནི་དཱལ་ཀི་ལོ་1། སུ་ཇི་གཅིག་ཨ་ནི་ང་ཚོ་གཅིག་གཉིས་གསུམ་བཞི་ལྔ་དྲུག་དྲུག་བདུན་བརྒྱད་དགུ། ཨའི་ཊེམ་དགུ་ཆགས་འདུག་ཨའི་ཊེམ་དགུ་ཡོད་རེད། མི་1000ཏག་ཏག་ཡོད་ཅ་ལག་གཉིས་ཡོད་རེད། ರಾಗಿ ಸಿಟ್ಟಿದಕ್ಕೆ ಆಯ್ತಾ? ರಾಗಿ ಸಿಟ್ಟು, ರಾಗಿ ಸಿಟ್ಟು. ད་ཁོང་ཚོ་ཤུ། ར་ཤན་ཤུ་རེད། ད་ཁོང་ཚོ་ལ་ངེད་ཚོ་ཤུ་མེད་མཁན་འདི་ཚོ་ཡིན་ས་རེད། ཤུ་མེད་མཁན་འདི་ཚོ་རེད། इदे बेल्ला, उप्पु, इदे नुम, एण्णे। ये हो गया सूजी, इदे दाल, बेल्ला, रागी मुद्दे, रागी। ये हो गया आटा, चावल। Photo, photo, photo ಹೊಡಿತಾರೆ. ಎರಡನೇ ಕಾರ್ಡ್ ಬರ್ತದೆ ಬಿಡು. ಎಲ್ಲ ಸಿಗದ ಆಮೇಲೆ ಇದು ಕಾರ್ಡ್ ಇಸ್ಕೊ. ಕಾರ್ಡ್ ಇಸ್ಕೊ. ಹಿಂದಕ್ಕೆ ಹಿಂದಕ್ಕೆ ಹತ್ಕೋಬೇಕು, ಹಂಗೆ ಇದು ಮಾಡಂಗಿಲ್ಲ ಇಲ್ಲಿ. ಜಾರ ಸ್ವಾಮಿ. ರಂಗ ಬಿಲ್ಲ. ಸಾರಿ ಮತ್ತೆ ಕೊಡ ಯಾರು? ರಂಗ, ರಂಗ. ನೋಡಪ್ಪ, ಯಾವ್ದು? ರಂಗ. ಬಂದ ನೋಡಿ, ಇಲ್ಲೇ ಬಂದ, ಇಲ್ಲೇ ಬಂದ. ಯಾರು ಇದೆ, ಯಾರು? ནང་བསྡད་དེ་རོ་ཧ་གོ་མི་འདུག་ཁོང་ཚོ་ཡིན་ཅི། ཨ་མ་འུ་ཏྲ་སིག་ཏོ། ཁོ་རང་ངོ་ཚ་རྒྱུར། འོ་དེ་ཨ་མ། ས་རི། འོ་ག་འདུག་བྱས་ད་ང་ཚོ་དེ་ནས་ཀོམ་པོ་ཀོལ་སྒང་དེ་སྤྲད་ས་འགྲོ་འདུག་ར། དེ་རྗེས་ལ་ང་ཚོ་ནི་འདི་མ་ཀ་ར་དིམ་པ་ལ་འདི་མ་ཞིག་འགྲོ་དེ་ཀི་ལོ་མི་ཊར་2་དེ་སྤྲད། དེ་རྗེས་ལ་རི་རྩེ་ལ་ཡ་ཡོད། ཁོ་དེ་ལ་མི་ཚང་30་ཙམ་ཡོད་རོ། དེ་སྤྲད་ཡིན། ད་མི་ཚང་ཤུགས་ཆེ་འདི་བ་དེ་ལ་ཡོད་ད། དེ་ལ་མི་ཚང་དེ་ཚོ་40་ཞེ་གྲངས་ཤིག་འདུག་ཨོ་ད་འདི་མི་ལ་སི་རེད། ཚང་མ་ཤ་ལ་བཏང་ཤིག་सभी साथ में thanks बोलो, बोलो। ལ་ས་མར་ཐེངས་ཤིག་མི་འདུག་ཉིན་མོ་ཞིག་འདི། सर, अभी चलो। अभी नीचे। अरे ಬರ್ತೀರಾ? ད་རྒྱ་བ་ལས་ཤིང་ཡོད། ཀ་ར་དིམ་པ། ཤིང་ནགས་ནང་ལ་པུ་ར་ཡོད་ས། དེ་མ་ཤིང་ནགས་ནང་ལ་འདུག་པུ་ར། སྐད་བཏང་འགྲོ་ས་མི་པུ་ར། མི་ཚང་54་འདུག་ལ་སྟེ་ལ། མི་འདུག་ཕྱིན་སྣུམ་ཆེ་ང་ཚོས་ཤོག་གུ་དེབ་དང་སྤྲད་ཡིན། ཁོ་རང་ཚོ་ལིསི་ཏོ། དེབ་དང་མི་54། 54་ལ་སོ། མི་56་ཡོད་རེད། མི་དེབ་ལ་ཡོད་མ་རེད་ས། ད་དེ་ནས་ཡང་ལིསི་ལ་མ་ཐེབས་པ་ཡང་མི་ཚང་འདི་ཁ་ཤས་ཡོད་ལེགས་དོ་ཁོ་ཚོས། ད་མང་འགྲོ་རེད། हाँ, गुड़, गुड़। आदमी आओ, बोलो जल्दी। बारिश होता है, ད་ཆར་པ་རྒྱག་གི་ཡོད་རེད་ཞུས་ཏེ་གནམ་གཤིས། རང་ཅག་ཡིན་གོ་རམ། སུ་ཇི། ར་གི་རྩམ་པ། འབྲས་ཀི་ལོ་5། ཨ་ནི་ས་ལ་ཆ་པ་ཏི། སྣུམ། ཚྭ། आटा। འབྲས། ཨོ། ཚ་ཞིག་ག་མ་ཆད་ག་ལ། འོ་འདི་ཟེ་སྣ་ཁ་དགུ་ཡོད་རེད། འདི་གྲང་མ་བཙུགས་མ་རེད། སྣ་ཁ་དགུ་ཡོད། འོ་འདི་ཡོད་རེད། འདི་སྟན་ཅན་སྟན་ཞིག་ཕང་མ་ཤེས། 54། ད་ད་གིན་ད་ལངས་སྤྲད་སོང་། ད་དེ་རིང་ཁོང་ཚོ་ཁོ་ར་མ་བསྡད་ལ་ཡིན་པ། གཞུང་ཁོ་རང་གི་ལིསྟ་འདུག་མི་ཚང་54ལིསྟ་འདུག་རོ། དེ་ནས་ཡང་ལིསྟ་ནང་མེད་རྒྱུ་མི་ཚང་མང་པོ་ཞིག་འདུག་ཁོང་ཚོ་ལ་ཡང་སྙིང་རྗེ་མཇལ་སྤྲད་དགོས་ལ་ཡིན་པ། དང་པོ་མི་ཚང་ལིསྟ་ཡོད་རྒྱུ་མི་ཚང་54ལ་སྤྲད་ཡིན། ཨ་ནི་ལན་ཅིག་བསྡད་ན་མི་ཤེས་ཕྲུ་གུ་འདུག་ཁོང་ཚོ་ཁོ་ར། མ་བསྡད་ལ་འོ་ཨ་ལེ་འདུག་སོང་ལངས་བྱོས་ཡིན་པས། འདི་ལྟར་མི་ཚང་མང་དྲགས། भाई, दो लाइन करो, दो लाइन करो। और एक लाइन करो। तीन लाइन हो जाए। ಟೀ ಬಿಟ್ಟವರು ಫಂಡಿಂದ ಕೊಡ್ತಿರೋದು ಇದು. ನಿಮ್ ಸರ್ಕಾರ ಕೊಡ್ತಿಲ್ಲ. ಇವ್ರು ಬಂದು ಟೀ ಬಿಟ್ಟವರು ಅವ್ರು ದುಡ್ಡು ಹಾಕಿ ಅವ್ರು ಕೊಡ್ತಾರೆ ನಿಮ್ಗೆ. ಫ್ರೀ ಕೊಡ್ತಿರೋದು ಸರಿನಾ? ನಿಮ್ಗೆ ಗೌರ್ಮೆಂಟ್ ಕೊಡ್ತಿಲ್ಲ ಯಾರು ಇಲ್ಲಿ. ಅವ್ರು ಕೊಡ್ತಿಲ್ಲ, ಅವ್ರು ದುಡ್ಡು ಹಾಕಿ ಫಂಡ್ ಹಾಕಿ ಇದ್ ಮಾಡ್ತಾರೆ ಸರಿನಾ? ಹೋಗಾಗ ಒಂದು thanks ಹೇಳ್ಬಿಡಿ ಅವ್ರಿಗೆಲ್ಲರಿಗೂ. ಹೋಗ್ರಿ ಹಂಗೆ. ಡೈರೆಕ್ಟ್ ಮನೆ ಹೋಗೋ. ಬನ್ನಿ ಹಂಗೆ. ನೆಕ್ಸ್ಟ್ ಅವರು. अरे मम्मी, दिन भर मिलता आता है। ಹಾಂ, ಇಸ್ಕೊಳ್ಳಿ. ಇಲ್ಲ, ಇಲ್ಲಿ ಎಲ್ಲ. ಇಸ್ಕೊಳ್ಳಿ, ಹಂಗೆ ಕೈಲಿ ಇಸ್ಕೊಳ್ಳಿ. ཤི་མར་ད་ནོ་ཁྲུ་ལའོ་ཁྲུ། འདི་ལ་མི་ཤིབ་ཤིབ་ཀྱི་མ་ཤི་མ། ಆಯ್ತು, ಆಯ್ತಣ್ಣ, ಕೊಟ್ಟಾಯ್ತು, ಏನು ಕೊಟ್ಟು. ಬಾಯ್. ರಾಮೇ, ನಿಮ್ಮ ಅತ್ತೆರ ಕತೆ ನೀನು. ಅದೊಂದು ಇದೆ. ದೇವರಿಗೆ. ཁོ་ཚོས་ཇ་གྲ་སྒྲིག་བྱེད་བཞིན་ཡིན། ཡང་ཨོ་ར་གོ་རམ་བྱས་ར་ད། པེའོ་ཟེར། ཨོ་ད་ཟེར། གླང་མ་རེད་ལོ་ཞིག་མི་ཚང་ལིསྟ་མེད་རྒྱུ་མི་ཚང་མང་པོ་འདུག་ཁོ་ཚོ་ངའི་དངོས་གནས་རེད་ཤིང་ལིསྟ་མེད་རྒྱུ་ཡིན། ತುಂಬ ರೇಷನ್ ಕೊಟ್ಟಿದ್ದಕ್ಕೆ ತಾವುಗಳು ಸಹಕಾರ ಮಾಡಿದ್ದಕ್ಕೆ ಧನ್ಯವಾದಗಳು. Thanks ಕೇಳ. ತುಂಬ thanks sir. ತುಂಬ. ತುಂಬ thanks. ಸರಿ ಸರಿ. ཡ་ཡ་ཡག་པོ་བྱུང་། ཨ་ནི་ཁོ་རང་ཏིས་སྐད་ཅིག་གི་ཡིན་འགྲོ་ཤག་ཏིས་ཐེངས་གཅིག་པུ་ལ་ཐུག་དོ། ཏང་ཙི་ཆ་བ་ཡོད་པས། ཏང་ཙི་འགྲོ། ཨོ་ད་ཆ་སི་སི་གེ་འདུག་དེ་ནས་ང་ཚོ་རྒྱ་གར་གང་རྩེ་ལ་ཅིག་རི་རྩེ་ལ་འོ་ར་ཅིག་ཡོད་རེད། འོ་དེ་འགྲོ་ཀར་ཀ་ཀན་ཌི་ལ་ར་འོ་དེ་འགྲོ་ཡིན། དེ་ལ་མི་ཚང་30ཙམ་ཡོད་རེད། འོ་དེ་སྤྲད་ཨ་ནི་ཚར་རེད་ང་ཚོ། མི་འདུག་ཡ་ད་ཡིག་རི་རྩེ་ག་ལ་ད་ལྟ་ག་གང་ཅིག་ལ་ར་འོ་དེ་འགྲོ་གི་ཡོད། ཨ་མ་སྤང་ཡོད་ཀྱིན་འདུག་དེ་དུ་ནང་ཡིན། ಏನ್ ಸಮಾಚಾರ? ಏನ್ ಸಾಮಾನ್ ನೀವು ಹೇಳ್ಬೇಕು. ཨེ་ཤེས་དེ། སྤང་གི་མདོག་ཤེས། སྐྱོ་བོ་དཔེ་དེ་ལ་ཡན་ལུང་པ། ཡན་ན་མ་སམ་ཡན་སམ་ཅ་ར། ಏನ್ ಸಮಾಚಾರ? ಸರಿಯಾ? हाँ, चलो। कितना आदमी है? ಎಷ್ಟು ಜನ ಫ್ಯಾಮಿಲಿ ಇಲ್ಲಿ? 15, 15 ಫ್ಯಾಮಿಲಿ ಏನಾ? ಬಾರ ಇಲ್ಲಿ ಎಲ್ಲ ಊಟ ಕೊಡ್ತೀರಾ? Lease, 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 lease ಇಲ್ಲವಾ? 15 ಇಲ್ಲ. ಈಗ ಮನೆ ಕಟ್ಟಿರೋದು. ಹಾ? ಮನೆಗಳ ಕಟ್ಟಿರೋದು ಹೊಸ್ದಾಗಿ. ಲೀಸ್, ಲೀಸ್ ಇಲ್ಲವಾ? ಅವ್ರು ಈಗ ಮದುವೆ ಆಗಿರೋರು. ಈಗ ಮದುವೆ. ಹಾ, ಈಗ ಮದುವೆ. ಸರಿ, ಅಡ್ಜಸ್ಟ್ ಮಾಡ್ತೇನೆ ಬಾ. ಹಾ, ಅಡ್ಜಸ್ಟ್ ಮಾಡಬೇಕು. ಈಗ ಮದುವೆ ಆಗಿರೋರು. ಬಾ ಬಾ. ಅದೇನು ಮಾಡಕ್ಕಲ್ಲ, ಲೀಸ್ಟ್ ಬೇಕು. ಲೀಸ್ಟ್ ಇದ್ರೆ ನಿಮ್ಗೆ ಲೀಸ್ಟ್ ಬೇಕು. Lease, lease. List ಎತ್ಕೊಂಡ್ ಬನ್ನಿ ಸರ್. ಎಷ್ಟು, ಎಷ್ಟು ಇದಾರಮ್ಮ? पाँच है बोलते। क्या पाँच? एक्स्ट्रा पाँच है बोलते। ಇಲ್ಲಿ ಲೈನ್ मारो बोलो ಎಲ್ಲ। གཞིས་ཆགས་འདི་རི་དེ་རྒྱབ་ལ། རི་དེ་རྒྱབ་ལ་དོན་དུ་རི་ཆུང་བ་ཅིག་ཡོད་རེད། འོ་དེ་རྒྱབ་ལ་ང་ཚོ་གཞིས་ཆགས་རེད། ಅವರು ಮನೆಯವರು ಒಬ್ಬೊಬ್ರು ಮಾತ್ರ ನಿಂತ್ಬೇಕು. ಎಲ್ಲರೂ ಬಂದು ನಿಂತ್ಕೊಂಡು ಕೊಡಲ್ಲ, ಯಾರು ಹೇಳ್ತೀನಿ. ད་ང་ཚོ་དེ་སྤྲད་ས་ན་ལོག་འགྲོ་ཡིན། ཕྱི་པོ་ཆགས་འགྲོ་ཟེར་ཡང་མིན་ན་ད་ལྟ་ནི་སྐོར་ཆུ་ཚོད་ག་ཚོད་4་ཆགས་བསམ་ས་སོང་། ལམ་ཁར་ཆུ་ཚོད་1་ཆགས་2་འགོར་གི་འདུག་ལམ་ཁ་ཡག་པོ་མི་འདུག་ཆར་པ་རྒྱ་ཆེ། ཕ་ར་པར་འདི་སྤྲད་ཞིག་ལོག་འགྲོ་ཡིན་རོ། རྒྱ་གར་དེ་ལ་དཔེ་སྐྱོ་བོ་དེ་ཡང་དེ་ཚོ། ཨ་ལེ་ཨི་དེ་ཨ་མ། ཨེ་ལེ་ཨེ་ལེ། ཨེ་ལེ། ཉི་མ་ཨེ་ཅི་པར་བསྟན་པ་ན་ཡིན་ལོ་ར་ཤིན་བསྟན་པ། འདི་པར་བསྟན་པ་ཨ་མ་འདི་རང་འདུག་འདི་ན་ཡིན་ལོ་ཡིན། ཨ་མོ་གདོང་ཆེན་པོ་ཡོད་པ། ಬರ್ರಿ ಪಂಚರ್ ಇಲ್ಲಿ ಕೊಡ್ಬೋದು. ನೀನು ಹೋಗ್ಬೇಡ. ಇತ್ತ ಬಣ್ಣ. ನೀನು ಹಿಂಗ್ ಬರ್ಬೇಕು. ಹಿಂಗ್ ಬಾ, ಹಿಂಗ್ ಬಾ ನೀನು. ꯑꯗꯨ ꯕꯦꯒ ꯌꯦꯡꯉꯝꯒꯣ꯫ ಅಮ್ಮ, ಇನ್ನೊಂದು, ಇನ್ನೊಂದು, ಇನ್ನೊಂದು ಕೊಡಲ್ಲ. ಸೀಟು ಇದು ಈಸ್ಕೊಳ್ಳಿ, ಯಾಕೆ ಕೊಡಲ್ಲ? ಆಯ್ತು, ಎಲ್ಲ ಸಿಕ್ಕಿತು ಅಮ್ಮ. Thanks ಹೇಳು, thanks. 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 Guruji thanks ಅನ್ನೆ. ಅದು ಗೊತ್ತಾಗೋದಿಲ್ಲ. ಅಮ್ಮ, thanks ಮಾರ. Thanks, ತುಂಬಾ thanks. ಯಾರು, ಯಾರು, ಯಾರಮ್ಮ? ཁོང་ཚོ་ཆང་ས་རྒྱ་ཚ་ཟོས་ལ་སོང་མི་སོང་། ལོ་གཞོན་ཤོས་རེད་ཤག་ར་ཆང་ས་རྒྱ་ཚ་ཟོས། ཨ་པ་ཨེན་ས་མ་ཅ་ར། ཨེན་ས་མ། རྒྱ་གར་ཁང་པ་ཡོད་སྐྱོ། ཁང་པ་འདི། ཨ་དེ་ར། ཡ་ཁང་པ་ཡིན་འདི་ཡིན་གྱི་ཤིང་ནགས་ནང་། དེ་ལ་ཡིན་གྱི་དོག་ལོ། ཁོང་ཚོས་གོན་སྤྲད་ན་འཇོན་འདྲ་གྱོན་མི་འདུག་དེ། ཁོང་ཚོས་དོག་ཡིན་འདི་གྱོན་འདུག་ཁོང་ཚོས་གྱོན་ན་ཁོང་ཚོས་སྤྲད་ཤེས་ཤེས་ཟེར་ན། ཡིན་ན། ཨ་སྒྲོལ་མ་ཡེ། ཨ་སྤྲད་དང་། ས་ནི། ओहो, सुपर पैंट मिल गया। ओहो, सुपर, आइयो। གོས་ཐུང་ཡག་པོ་ཞིག་རག་ནང་དོག་ལོ་རྙིང་པ་པུ་ར་ཁྱེར་ལེ་རེད་ཅོ་ཅོ་ང་ཚོ། ཨ་སྒྲོལ་མ། Pant ಚಂದ ಉಂಟು ಬೇರೆ. ಪ್ಯಾಂಟ್ ಚೆನ್ನಾಗಿದೆ. ಅಲ್ಲಿಗೆ ತುಟ್ಟದಾನ. ಕೊಡೇಣ ದೀಪಿಗೆ ಬಟ್ಟೆಯ. ಇದು ದಪ್ಪ ಉಂಟು. ದಪ್ಪ. ಮನೆ ಸ್ವಲ್ಪ ಮನೆ ನೋಡ್ತೀರಾ? ಓ, ಸೂಪರ್ ಮನೆ. ಸೋಲಾರ್ ಗಿಲ್ಲರ್ ಎಲ್ಲ ಇದು. ನಾವು ಮನೆ ಮನೆ ನೋಡ್ತೀರ. ದೇಶ ಅದೇ ದಿನ ಎಲ್ಲಿದೆ ಮನೆ? ಓಹೋ. ಲೈಟ್ ಇಲ್ಲ, ಯಾವುದು ಇಲ್ಲ, ಟಾರ್ಚ್ ಹಿಡ್ಕೊಂಡು ಅಡುಗೆ ಮಾಡಬೇಕು. ನಮಗೆ ಯಾವುದು ಇಲ್ಲ. ಊಟ ಸಿಕ್ತು? ಊಟ ಸಿಕ್ತು. ಹಾಂ, ಸರಿ, ಆಮೇಲೆ ಬರ್ತೀರ. ಸರಿ. ಹೆಸರು ಏನು ಅಮ್ಮ? ಹೆಸರು? ಸರಿ, ಸರಿ. ಮಳೆ ಬರ್ತೈತೆ, ನೀರು ಬರ್ತೈತೆ. ಮಳೆ ಬಂದ್ರೆ ನೀರು ಒಳಗೆ ಬರ್ತದೆ, ಪೂರ ಗಿಡ್ಡ ಆಯ್ತದೆ. ಬರ್ತದ. ಇಲ್ಲೇ ಮನೆ ಜಾಗ తీసుకోవడం. ये मंदिर तो छाते लूजा था। छाते, छाते, छाते था। छाते लूजा नहीं। ಊಟ ಸಿಕ್ತು? ಹಾಂ, ಸಿಗುತ್ತೆ ಅಣ್ಣ. ಇದು ಮನೆ. ಓಹೋ, ಚಂದ ಮನೆ. ཤིང་གར་ཞིག་གང་བུ་ལ། ཡ་དུས་ཆེན་ད་དཔེ་ཡག་བྱུང་། ཚང་མ་ཚར་སོང་། ཚང་མ་ལ་རེ་ཤན་སྤྲད་ཚར་སོང་། མོ་དེ་ཐང་ཉུང་འགྲོ་ཞིག་ཨ་རེ། ಸರಿ ಅಪ್ಪ. ಅವ್ರಿಗೆ ಕೊಡು ಪೇಪರ್ಗೆ. ಬರ್ತಾರಾ? ಹೋಗಿ ಬನ್ನಿ. Ration ཕི་ཤ་ཤི། ಸರಿ, ಬರ್ತೀರಾ? ಹೋಗೋ ಬರ್ತೀರಾ? ಹೋಗೋ ಬನ್ನಿ. ཨིས་ཀུས་ཨིས་ཀུས་ཁ་ཤས་ཤིག་हो गया बस। ལུག་བྱས་ད་ལོག་འགྲོ་ཡིན་ང་ཚོ། ད་ཕྱི་པོ་ཆགས་འགྲོ་ས་ཆུ་ཚོད་5་ཟིན་ས་སོ། དེ་ནས་ཚོད་གཅིག་ཆགས་སྐོར། ངའི་ལམ་ཁར་སེམས་ཅན་ཐོན་ཡང་ས་བོ་ར། དེ་ཚོད་ནས་6་དང་ཕྱེད་ཀ་ས་ལ་ནང་ལིག་རེད། ད་ཐོན་དེ་ཀྲག་ཀྲག་ཏུ་ཉལ་འགྲོ་ས་སོ། ང་ཚོ་ག་ལི་རི་མོ། སྦག་སྦག་ར་དེ་སྐྱོ་བ་ལིག་ར། ཡ་ཡ་ཨ་འདི་ན་ཡ་ད་དེ་ཀ་ཡིན་ད་གཞིས་ཆགས་ལི་ཀྲོ་ལ་དུ་ལ་ང་ཕྱེད་ཀ་མ་ཕབ་ས་ཡིན་པ། ད་ཆ་བ་རྒྱན་ད། ལན་རྒྱ་རེ་རེ་རྐང་པ་འཇུ་ད་པུ་ར། ཅུར་དོ་ཅུར་དོ། ཅུར་དོ་ཅུ་ཅུ་ཅུ་དོ། ཅུར་དོ་ཡིན་ད། ཨམ་ལ། ཨམ་པ་ལ་ཨམ་པ་ལ་ཅི་ཡིན་ཟེར་ཆེན་པོ་མི་འདུག་འདི་ད་ཆེ། བོད་སྐད་ཞིག་ད། འདི་ར་ཆེན་པོ་ཆགས་རེད་ཆགས་རེད་བོད་ཆེན་པོ་ཆགས་རེད། བུ་བེ་པ། ཨ་བོ་ལག་པ་ཅིག་རང་བྱོན་ཏེ། ཟུ་བར། སོ་ཡ་དེ། ཨ་སྐད་གྲང་ཤུར་ཤུར་བྱེད་དུ། ད་ལྟ་བུ་རོ་ཙག་འོ་ཙག་དེ་ར་ཟེར། ཁོ་ན་བར་གྲང་ཤུར་ཤུར་བྱེད་དུ། པེ་པ་འདི་གཟུགས་པོ་སྦྱར་ཏེ། མགྱོགས་པོ་ཟེར་ནས། རྐང་པ་གཅིག་ཟེར་ནས་པ་ཀོ་མགྱོགས་པོ། མགྱོགས་པོ། མགྱོགས་པོ། གྲང་ཤུར་ཤུར་བྱེད། ཡ། ཁོ་འགྲོ། དེ་དེ། ཇི་སེ་རང་གྲང་ཤུར་ཤུར་གྲང་མོ་ཤུར། ཟེར་རོ། འོ་དེ་རེད། ཨ་མོ་བཟོ་བཙུན་པ། བ་དེ་ལས་ན་ཕ་དེར་ཡ།